རང་རང་གཞུང་གི་ད་འདི་ཐམས་ཅད་གལ་ཆེན་པོ་ཏག་ཏག་རེད། ད་མ་རེད། རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས། མ་མཐོང་ཞག་འགྱུར་ཚིག་འབྲུ་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི་བམ་ཤིང་འདིས་ཀྱང་གདུལ་བྱ་མི་ཆོད་པའི། གོ་རིགས་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་། ད་འདི་ང་ཅག་ཆོས་ར་ནང་འཇོན་ནི་གི་རྩོད་པ་ཡིན་མཁན་གི། ད་གི་ཅིག་གིས་དགོན་པའི་སློབ་གསོ་གི་ནང་ནས་རྩོད་པ་དེ་དགོན་པའི་སློབ་གསོ་གི་གྲུབ་ཆ་གཙོ་བོ་ཟེར་ར། རྩོད་པ་འདི་སློབ་སྦྱོང་ཡེད་ཐབས་གི་ཐབས་ཁྱད་པར་བ་ཟེར་རེད། རྩོད་པ་ཟེར་གི་འདུག་རྒྱུ་དང་དངོས་གནས་དྲང་གནས་གི་སློབ་སྦྱོང་བྱེད་ཚུལ་གི་ཐབས་ཁྱད་པར་བ་ཟེར་རེད། ཐབས་དགའ་ཟེར་རེད། ཐབས་ཕུན་སུམ་ཚོགས་པ་ཟེར་རེད། རེད་དེ་ཁོ་ཅི་ཙམ་ཐབས་ཕུན་སུམ་ཚོགས་པ་ཡིན་ནའང་ད་དེ་ཟུར་ཟུར་ནས་དེ་ཡང་ཧ་ར་བརྟག་དཔྱད་རྒྱག་དགོས་ས་དང་བསམ་གཞིག་གཏང་དགོས་སའི་གནས་མང་ང་ཡོང་གི། དེ་ཟིག་འདིའི་ཚིགས་བཅད་དེ་འདྲ་ཟེར་ན་ང་ཚོའི་རྩོད་པའི་སློབ་གསོ། རྩོད་པའི་ཐབས་ལ་བརྟེན་ནས་སློབ་སྦྱོང་བྱེད་སྟངས་ཀྱི་ཐད་ནས་འདང་རྒྱག་དགོས་ས་གི་སྣ་ཁ་ཆ་ཟིག་གསུང་གི་ཡོད་གི། གང་རེད་ཟེར་ན་ད་དཔེ་འཇོག་ཁ་ཡིན་ན་གི་ཅིག་གི་ཚད་མ་རྣམ་འགྲེལ་གི་ནང་ལྟ་བུ་ཟིག་ནས་ད་ཅིག་བྱས་མི་རྟག་གི་འབྲེལ་བ་ལྟ་བུ་ཟིག་ན་ཆོག་གི་ཡ། ཡང་ན་འབྲས་རྟགས་ན་འདྲ་མ་དམིགས་པའི་རྟགས་ན་འདྲ་འདི་མོའི་སྡེ་ཚན་གཅིག་ག་སློབ་གཉེར་ཡིན་ན། རང་རང་དང་པོ་དེ་གི་བརྗོད་བྱ་ཤེས་དགོས་གི། ད་འབྲས་རྟགས་ཟེར་གི་འདུག་རྒྱུ་དེ་ཟིག་ཆ་བཞག་ན་འབྲས་རྟགས་ཟེར་རྒྱུའི་གཞུང་དེ་ཆི་ཟིག་སྟོན་གི་ཡོད་གི་རེད། ད་ཡིན་ད་མིན་གི་ཧ་གོ་དགོས་གི། ད་མེ་དང་དུ་བ་ཟེར་ནོ་འདི་རང་དཔེ་མཚོན་ཟིག་རེད་ར། མེ་དང་དུ་བ་གཉིས་ཀ་དཔེ་མཚོན་ཟིག་རེད། མེ་དང་དུ་བ་གཉིས་ཀ་གཅིག་སྔར་མེད་ན་གཅིག་ཕྱིས་ནས་རྩ་བ་ཉིད་ནས་མི་འབྱུང་བའི་ཆོས་ཉིད་དེ་ཕྱོགས་མང་ནས་བསམ་བློ་བཏང་ཁྱེར་འོང་དུས་དེ་ཤེས་བྱའི་རིགས་ཟིག་ཡིན་པ་ཧ་གོ་སོང་ནི་རེད། ཤེས་བྱ་ཟེར་ན་དངོས་པོའི་རང་བཞིན་ཟིག་ཡིན་པ། དེ་བཞིན་དུ་འདུ་བྱེད་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་ངང་ནས་འགྱུར་ལྡོག་འགྲོ་གི་ཡོད་པ་དང་རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་ཉིད་ཅན་འགྲོ་གི་ཡོད་པ་དེ། དེ་གི་རང་བཞིན་དུ་སྟོན་འདོད་པ་དེ་དཔལ་ལྡན་ཆོས་ཀྱི་གྲགས་པའི་གི་ཆ་ག་སྟོན་རྒྱུ་དེ་མེ་དང་དུ་བ་གཉིས་ཀ་ཁོ་ནའི་ཐོག་ཡོད་ནི་མ་རེད་ར། དེ་གི་གཅིག་མེད་པར་གཅིག་ཡོང་མི་ཐུབ་པ། གཅིག་ཚོགས་བཞག་ན་གཅིག་དབང་མེད་དུ་སྐྱེ་བ་འདི་མོ་གི་རྟེན་འབྱུང་ཟིག་གི་ངང་ནས་ཤེས་བྱ་ཐམས་ཅད་ཀྱི་འཕྲོ་འདུ་དུ་འགྲོ་གི་ཡོད་པ་དེ་གི་གནས་ལུགས་དེ་དཔལ་ལྡན་ཆོས་གྲགས་སྟོན་གི་ཡོད་ནི་རེད། ད་གཞུང་གི་བརྗོད་བྱ་དེ་རིགས་ཧ་གོ་དགོས་གི། དེ་སྟོན་པའི་དགོས་པ་ཟེར། ད་ལས་འབྲས་ད་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ་སྟོན་པའི་དགོས་པ་ཆི་ཟིག་རེད་ཟེར་ན། ང་ཚོའི་མི་ཚེ་གི་ནང་རྒྱུ་འབྲས་ཀྱི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུ། རྒྱུ་འབྲས་ཀྱི་ལྟ་བ་དང་འབྲེལ་བའི་མི་ཚེའི་ལྟ་བ་ཟིག་ཆགས་རྒྱུ། མི་ཚེ་འདི་ན་བྱ་བ་དགའ་ཟིག་ལས་ན་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྒྲུབ་དགོས། དེ་བྱ་བ་ངན་པ་ཟིག་ན་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཚོགས་གི་ཡོད་པ། དགེ་བ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སྡིག་པ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སོ་སོ་ཕན་པ་སྒྲུབ་དགོས་ན་ཕན་པ་སྒྲུབ་བྱེད་ཀྱི་རྒྱུ་དང་རྐྱེན་སྒྲུབ་དགོས། ཡོད་ཚད་པོ་དེ་རྒྱུ་རྐྱེན་རྟེན་འབྲེལ་གྱི། ད་ཅིག་འཇིག་རྟེན་འདི་ནས་བྱ་བ་རླབས་པོ་ཆེ་ཟིག་ལས་བསམ་ན་དེ་ལ་དེའི་རྒྱུ་ཟིག་ཡོད་པ་དེ་སྒྲུབ་དགོས་རེད། ཡོན་ཏན་སྦྱང་བསམ་ན་མཁས་པ་བསྐུལ་བསམ་ན་དེ་ཡང་དེའི་རྒྱུ་ཡོད་པ་ལ་སོགས་པའི་གནས་ལུགས་དེ་ཧ་གོ་ནས་གང་ཟག་རང་རང་རྒྱུ་འབྲས་ཀྱི་རྩ་བར་བྱས་མི་ཚེའི་ལྟ་བ་ཟིག་ཆགས་རྒྱུ་བོ་དེ་དཔལ་ལྡན་ཆོས་གྲགས་ཀྱིས་དེ་སྟོན་པའི་དགོས་པ་རེད། བརྗོད་བྱ་ནི་ད་རྒྱུ་འབྲས་ཀྱི་གནས་ལུགས་སྟོན་འདོད་པ་རེད། ད་ང་གཅིག་གིས་ད་ལྟའི་རགས་ཙམ་ཟིག་གོ་བ་བླངས་ན། དེའི་དགོས་པ་དང་བརྗོད་བྱ་དེ་ཚོ་ཧ་ལས་པ་གལ་ཆེན་པོ་ཟིག་རེད་ཟེར། དེའི་བརྗོད་བྱ་དང་དགོས་པ་ཅན་པོའི་རིགས་འདི་རྩ་བ་ཉིད་ནས་ཧ་མ་གོ་བ། ད་དེའི་སྟེང་ནས་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ་ཚོའི་སྟེང་ནས་ད་ཅིག་ཆི་ཟིག་དགོས་ནི་རེད། ད་ལས་དུ་བ་རྟགས་སུ་སོང་མ་སོང་ལ་སོགས་ཀྱི་སྟེང་ནས་རྟགས་གསལ་བཏང་ཤེས་ན་ཡང་དེ་དགོས་པ་ཙིག་ཟིག་ཆུང་གི་ཟེར། གཙོ་བོ་ཁུར་གི་བརྗོད་བྱ་དང་དགོས་པ་དང་དེ་ཚོ་ཡིན་དང་མིན་གི་ཧ་གོ་དགོས་རེད། དེའི་ཧ་གོ་བའི་སྟེང་ནས་ད་རིགས་ལམ་གི་བརྡར་ཤ་བཅད་ཚུལ་གི་རིགས་ལམ་གི་མཛེས་སྡུག་ངོམ་རྒྱུ་ཡོད་ནི་རེད་ཡ། གཅིག་གི་ཁོ་ཡིན་ཟེར་རྒྱུ་ཟིག་དེ་ཆད་པ་བཅད་མེད་གི་གདུང་མེད་གི་བཤད་མེད་གི་རིགས་པ་ཏག་ཏག་བཏང་བར་ཟིག་མིན་ཟེར་རྒྱུ་ཟིག་གཏུག་བཞག་ནི་རེད། དེ་དངོས་གནས་ངོ་མཚར་ཟིག་མ་རེད་ཆི་ཟིག་རེད་ར། མིན་ཟེར་འདི་ན་ཧ་ལས་པ་སྲ་མོ་ཡིན་ན་བར་ཟིག་ཡིན་ཟེར་མ་བཞག་རྩ་བ་ཉིད་མ་རྒྱུ་ཟིག་བཅད་བཞག་ནི་རེད། དེ་ནི་རིགས་པ་ཨ་ཟིག་རེད་ར། དེ་ཡང་ཤེས་རབ་ཟིག་རེད། དེ་དངོས་གནས་མཛེས་སྡུག་ཡོད་ནི་རེད། ཡག་ནི་རེད། ད་དེའི་ཡང་ཁུར་གི་གནད་འདྲ་འདྲ་བོ་ཟིན་རྒྱུ་གལ་ཆེན་པོ་རེད་གསུང་གོ། གནད་མ་ཟིན་ན་རྟགས་གསལ་རྐྱང་བ་ལ་ཡང་དགོས་པ་ཆུང་ངུ་དང་། རྟགས་གསལ་བཏང་ན་རྟགས་གསལ་གི་ནང་གནད་ཟིན་པའི་སྟེང་ནས་རྟགས་གསལ་བཏང་ཚུལ་རེད་ཨ། དེ་གལ་ཆེན་པོ་ཡིན་གསུང་གོ། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱིས་ཟེར། དེ་ནས་ལ་ལ་ཟིག་གིས་ད་ཁོ་རྟགས་གསལ་དང་ཚིག་འཕྲི་སྐམ་པོ་ད་ལྟ་ཅན་པོ་ཁྱོན་ནས་མི་དགོས་ཟེར། ཁོས་གོ་བ་རྒྱག་ནི་ཡིན་ཟེར་ཨ། ཧ་ར་བལྟས་ན་འདྲ་ཆགས་པོ་འདྲ་སྙན་པོ་འདྲ་ཟིག་བཤད་རྒྱུ་ཡོད་ནའང་རྗེས་དཔག་གི་གཏན་ཚིགས་ཀྱི་བསྡུར་དུས་ནས་ག་ས་ག་ནས་དྲག་འདུག་ནི་ཟེར་ནི་དེ་མི་འགྲིག་གི་གསུངས་ནི་རེད་ར། འདི་ནས་དེད་ན་དེ་ནས་དྲག་འདུག་ནི། གན་ནས་དེད་ན་གན་ནས་དྲག་འདུག་ནི་ཟེར་ན་དེ་ཁོས་རིགས་པས་དཔྱད་མ་བཟོད་པ་རེད། དེ་གོ་བ་དེ་མཐར་ཐུག་སོང་ན་རིགས་པས་གནོད་པ་བབ་བཞག་ན། རིགས་པས་གནོད་པ་བབ་བཞག་ཟེར་དུས་དངོས་པོའི་ཆོས་ལུགས་ཆོས་ཉིད་དང་མ་མཐུན་པ་རེད། རིགས་པ་ཟེར་རྒྱུ་དེ་དངོས་པོའི་ཆོས་ཉིད་དང་གཞི་འཛིན་ནས་བཏང་གི་ཡོད་ནི་རེད་ར། དེ་སོང་ཙི་གི་དེ་གཉིས་ཀ་གོ་རིགས་གཉིས་ཀ་ཟུང་དུ་འབྲེལ་དགོས་གི་དག་གསུང་གོ་ནི། འདི་ཡིན་དང་མིན་གི་ངེད་ཀྱི་རྩོད་པའི་སློབ་གསོ་གི་ནང་ནས་ངེས་པར་དུ་ད་སེམས་ལ་འཛིན་དགོས་རྒྱུ་མན་ངག་གལ་ཆེན་པོ་རེད་བསམ་གི། བརྗོད་བྱའི་དོན་དུ་ཧ་མ་གོ་བ་བཏང་ནས་ཚིག་ཙམ་ད་རྟགས་གསལ་དུ་བཏང་རྒྱུ་འབའ་ཞིག་རྩ་ནས་བསྡད་ན་དེ་མི་འགྲིག་གི་གསུང་གོ། དེ་གི་ད་གོ་བ་རྒྱག་མཁན་ཡིན། ད་ཁོས་ཆི་ཟེར་ན་འགྲེལ་བ་རྒྱག་རྒྱུ་ནས་གོ་བ་རྒྱག་རྒྱུ་ཡིན་ཟེར། དེ་གི་རིགས་ལམ་གི་སྟེང་ནས་སྔ་ཚིག་ད་རིགས་ལམ་ཟེར་རུང་ཚིག་སྔ་མ་དང་ཕྱི་མའི་བར་ད་ཁྱོད་འདི་ཟེར་ཐལ། དེ་ན་འདི་ན་འདི་ཟེར་ནས་ཚིག་སྔ་ཕྱི་གཉིས་ཀའི་བར་གི་མཐུན་མི་མཐུན་གི་སྐད་ཆ་དྲིས། དེ་གི་གཏན་ཚིགས་དང་མང་གི་དྲིས་ཁྱེར་འོང་དུས་ད་ཆི་ཟིག་དགོས་ནི་རེད། རིགས་པའི་རྩ་བ་ཉིད་ནས་དཔྱད་མི་བཟོད་པ་མཐར་ཕོ་ལངས་རྒྱུའི་ཐོག་རྒྱབ་ཟིག་གི་དེ་གཉིས་ཀ་མི་འགྲིག་གི་གསུང་གོ། གོ་རིགས་བམ་ཤིང་འདིས་ཀྱང་གདུལ་བྱ་མི་ཆོད་པའི། གོ་རིགས་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་ཟེར།